རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་6་པའི་ཚེས་13་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མདང་དགོང་དགོང་དག་སྤྱི་ཟླ་6་པའི་ཚེས་12་ཀྱི་ཉིན་མོ་དེ་ལ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་མ་གཉིས་པ་དེ་ཡིན་ན། ཁེ་ན་ཌ་དང་ཨ་རིའི་གི་གྲོང་ཁྱེར་ཆེ་ཤོས་ལོས་ཨན་ཇེ་ལོས་ཞེས་པ་དེ་ལ་རྩེས་བཞག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཁེ་ན་ཌ་དང་ཨ་རིའི་ནང་ལོགས་ལ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དེ་ཚོགས་བཞག་མ་ཚོགས་གོང་ལ་ཡིན་ན། འཛམ་གླིང་བུམ་པའི་རྐང་རྩེད་རྩེད་འགྲན་གྱི་དབུ་འབྱེད་ཀྱི་མཛད་སྒོ་འབྱོར་བ། མཛད་སྒོ་དེ་ཡང་ཚོགས་བཞག་མཛད་སྒོ་དེ་ཡིན་ན་གཞས་མ་སྐད་གྲགས་ཆེན་པོ་དེ་འདྲ་གདན་འདྲེན་ཞུས་རྗེས་གཞས་སྣ་འཁྲབ་སྟོན་བྱས་ཞོར་ར་འོང་དེ་འདྲ་བྱས་བཞག་དང་པོ་དེ། དེ་ནས་གཞས་སྣ་འཁྲབ་སྟོན་ཚར་བའི་རྗེས་སུ་ཡིན་ན། ཁེ་ན་ཌ་དང་ཡུ་རོབ་ལྷོ་ཤར་ནང་ལོགས་ཡོད་པའི་རྒྱལ་ཁབ་ཞིག་འདུག་དེའི་མིང་ལ་ག་རེ་ཟེར་འདུག་ལབ་ན། བོ་སི་ནི་ཡ་ཨེན་ཧར་ཙི་གོ་ནི་ཡ་ཟེར། འོང་དེ་གཉིས་གཉིས་བར་དུ་ལ་རྩེད་འགྲན་ཅིག་རྩེས་བཞག་དེ་རྩེ་ས་དེ་ཡིན་ན་ཁེ་ན་ཌ་ཊོ་རོན་ཊོ་ནང་ལོགས་ཡོད་པའི་BMO Field ལབ་ཞིག་འདུག་ཊོ་རོན་ཊོ་གི་སི་ཊེ་ཌི་ཡམ་ཟེར་བ་རྐང་རྩེད་སྤོ་ལོའི་རྩེད་ཐང་ཅིག་རེད། ཁོ་གཉིས་གཉིས་བར་དུ་ལ་ཡིན་ན་1-1་རེད་ཤག་རེད་བ། སུ་གང་ཅིག་ལ་རྒྱལ་ཁ་ཐོབ་མི་འདུག་གཅིག་པ་གཅིག་རྐྱང་རེད་ཤག་སྤོ་ལོ་1-1་བླུགས་ཤག་མདང་དགོང་དགོང་དག་ཁེ་ན་ཌ་དང་མཉམ་དུ་རྐང་རྩེད་སྤོ་ལོ་རྩེ་མཁན་གྱི་ལྷོ་ཤར་ནང་ལོགས་ཡོད་པའི་ཡུ་རོབ་ཀྱི་རྒྱལ་ཁབ་དེའི་མིང་ལ་བོ་སི་ནི་ཡ་ཨེན་ཧར་ཙི་གོ་ཝི་ནི་ཡ་ཟེར་འདུག་འོང་དེ་གི་གྲོང་ཁྱེར་ཆེ་ཤོས་དེ་མིང་ལ་ས་ར་ཇི་ཝོ་ཟེར། དེའི་ས་མཚམས་དེ་ཡིན་ན་ཀོ་ཁྲི་ཡ། སིར་བི་ཡ། མོན་ཊི་ནེ་གྷི་རོ་ལབ་འོང་དེ་ཚོ་རེད་ཤག་རྒྱལ་ཁབ་དེ་ལ་མི་འབོར་དེ་ཡིན་ན་ས་ཡ་3་ཡོད་རེད། འོང་རྒྱལ་ཁབ་དེ་དང་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་དེ་དང་ཁེ་ན་ཌ་ཨ་ནི་ཊོ་རོན་ཊོ་ཞེས་པའི་གྲོང་ཁྱེར་ཆེ་ཤོས་དེའི་ནང་ལོགས་ལ་རྩེད་མོ་རྩེ་བྱས་ཡིན་ན་ཁོ་གཉིས་གཅིག་པ་ཆགས་ཤག 1-1་ཌོ་ནང་ཟེར་འདུག་དེ་ནས་ཨ་རི་ལ་ཡིན་ན་ཨ་རིའི་གི་གྲོང་ཁྱེར་ཆེ་ཤོས་ལོས་ཨན་ཇེ་ལོས་ཞེས་པའི་སི་ཊེ་ཌི་ཡམ་ཞིག་འདུག་སོ་ཕི་སི་ཊེ་ཌི་ཡམ་ལབ་ཞིག་འདུག་འོང་དེ་ལ་ཡིན་ན་ཨ་རི་དང་པེ་ར་ཀུ་ཝེ་ལབ་ཞིག་འདུག་འོང་དེ་མཉམ་དུ་རྩེ་བྱས་ཡིན་ན་ཨ་རི་ལ་ཐོབ་ཤག་ཨ་རི་ལ་4་དང་པེ་ར་ཀུ་ཝེ་ལབ་དེ་ལ་1་རེད་ཤག་འོ་ད་ཨ་རི་མཉམ་དུ་རྩེད་མོ་རྩེ་མཁན་གྱི་རྒྱལ་ཁབ་ཞིག་འདུག་བ། དེ་མིང་ལ་པེ་ར་ཀུ་ཝེ་ཟེར་འདུག་བ། སའུཐ་ཨ་མེ་རི་ཁ། ལྷོ་ཨ་མེ་རི་ཁ་ནང་ལོགས་ཡོད་པའི་རྒྱལ་ཁབ་ཅིག་རེད་ཤག་རྒྱལ་ཁབ་དེ་གི་གྲོང་ཁྱེར་ཆེ་ཤོས་དེ་མིང་ལ་ཨོ་སི་ཁོ་ཡ་ཟེར། ཁོ་རང་གི་ས་མཚམས་དེ་ཡིན་ན་བྷྲ་ཟིལ་བྱས་ཨར་ཇེན་ཊི་ན། བོ་ལི་ཝི་ཡ་ལབ་དེ་ཚོ་རེད་ཤག་མི་ས་ཡ་6.8་བྱས་པའི་རྒྱལ་ཁབ་ཅིག་རེད་ཤག་འོང་འདི་དང་ཨ་རི་རྩེ་བྱས་ཡིན་ན་ཨ་རི་རྒྱལ་ཁ་ཐོབ་ཤག་མདང་དགོང་དགོང་དག་ཡང་ལོ་རྒྱུས་ནང་ཟིན་ཐོ་གསར་པ་ཞིག་བཀོད་པ་རེད་ཤག་ག་རེ་བྱས་ནས་ལབ་ཡིན་ན་ཨ་རིས་གདན་འདྲེན་ཞུས་པའི་ལྷོ་ཀོ་རི་ཡ་གི་གཞས་མ་ལི་ས་ལབ་ཞིག་འདུག་སྤྱིར་བཏང་བྱས་པ་ཡིན་ན་མོ་རང་གི་མི་རྒྱུད་དེ་འདིར་ཤག་ཐའི་ལེན་ཡོད་པ། ཐའི་ལེན་མི་རེད་ཤག་ཡིན་ནའི་ལས་སྔོན་མ་ཁོང་ཚོ་བྷི་ལེག་པིང་ལབ་ཀྱི་ཚོགས་པ་དེའི་གཞས་བཏང་བྱས་ཡིན་ན་གོ་ལ་ཁྱོན་ཡོངས་ལ་དགའ་པོ་བྱེད་མཁན་མང་པོ་ཞིག་ཡོད་རེད་པ། ད་གཞས་མ་དེ་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་དབུ་འབྱེད་ཀྱི་མཛད་སྒོའི་སྐབས་སུ་གཞས་བཏང་མཁན་ཨེ་ཤ་ཡ་ནས་ཡིན་པ་དེ་ཐོག་མ་དེ་ཆགས་བསྡད་ཤག་མོ་རང་ཆ་མཚོན་པ་ཡིན་ན་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་གཞས་མ་ཅིག་རེད་ཤག་འོང་དེ་ཨ་རིས་གདན་འདྲེན་ཞུས་བྱས་ཡིན་ན། ད་ལྟ་ཁེ་ཊི་ཕེ་རི་ལབ་ཞིག་འདུག་ག་འདི་དང་ལི་ས་ལབ་དེ་ཚོས་གཞས་བཏང་བ་རེད། ཨེ་ཤ་ཡ་བུད་མེད་ཅིག་གིས་གཞས་བཏང་བ་རེད་ཟེར་བྱས་ཟིན་ཐོ་གསར་པ་ཞིག་བཀོད་པ་རེད། འོ་དེ་འདྲའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཡུཀ་རེན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཡུཀ་རེན་དེ་ཡིན་ན་ཨུ་རུ་སུའི་གི་དམག་རྒྱབ་ཡས་འགོ་བཙུགས་པ་ནས་བྱས་ཡིན་ན་དུས་ཡུན་འདི་ལོ་ལྔ་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་ན་འཛམ་གླིང་དམག་ཆེན་དང་པོ་ལས་མང་བ་ཆགས་བསྡད་ཡོད་རེད། དུས་ཡུན་འདི་རེད་བ། འོ་འདི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་ཞེ་པོ་བྱས་བསྡད་ཤག་ག་རེ་བྱས་ནས་ལབ་ཡིན་ན་ཡུཀ་རེན་དེ་ཨུ་རུ་སུ་གིས་བཙན་འཛུལ་བྱེད་ཡས་ཀྱི་དུས་ཚོད་དེ་2022་ཀྱི་སྤྱི་ཟླ་2་པའི་ཚེས་24་ལ་དངོས་སུ་བཙན་འཛུལ་བྱས་པ་རེད་ཟེར། ཨིན་སྐད་ནང་ཞུས་པ་ཡིན་ན། Full scale war ཟེར་འདུག་ག་ཁྱོན་ཡོངས་ལ་ཨ་ནི་ཨུ་རུ་སུ་གིས་དམག་བརྒྱབ་པའི་ཞོར་བ་འོ་འདི། འཛམ་གླིང་དམག་ཆེན་དང་པོ་དེ་ཡིན་ན། ལོ་4་དང་ཟླ་བ་3་འགོར་བ་རེད་ཟེར། དེ་ཡིན་ན་སྤྱི་ལོ་1914་གི་སྤྱི་ཟླ་7་པའི་ཚེས་28་ནས་བྱས་སྤྱི་ལོ་1918་ཀྱི་སྤྱི་ཟླ་11་གི་ཚེས་11་བར་དུ་དམག་བརྒྱབ་བསྡད་པ་རེད་ཟེར་བ། དམག་ཆེན་དང་པོ་དེ། འོ་དེ་ཡིན་ན་ཁྱོན་བསྡོམས་ལོ་4་དང་ཟླ་བ་3་འགོར་འདུག་ག་ཡུཀ་རེན་དེ་ཡིན་ན་འཛམ་གླིང་དམག་ཆེན་དང་པོ་ལས་མང་བ་ད་དུང་ལོ་ལྔ་པ་དེ་ཆགས་དུས་ཙམ་པ་ཡིན་ན་དུས་ཡུན་ཧ་ཅང་གི་རིང་བའི་དམག་དམིགས་བསལ་གྱི་དུས་རབས་21་ནང་ལོགས་ཡིན་ན་དུས་ཡུན་རིང་ཤོས་ཀྱི་དམག་དེ་ཆགས་བསྡད་ཡོད་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འཛམ་གླིང་དམག་ཆེན་གཉིས་པ་དེ་ཡིན་ན་སྤྱི་ལོ་1939་ལོའི་སྤྱི་ཟླ་9་པའི་ཚེས་1་ལ་འགོ་བཙུགས་རྗེས་ཡིན་ན་འཇར་མ་ནི་གིས་དང་པོ་པོ་ལན་ཞེས་པ་དེ་བཙན་འཛུལ་བྱེད་འགོ་བཙུགས་པ་རེད། སྤྱི་ལོ་1945་གི་སྤྱི་ཟླ་9་པའི་ཚེས་2་བར་དུ་དམག་བརྒྱབ་པ་རེད། དེ་དུས་ཡིན་ན་འཇར་པན་དེ་མགོ་བཏགས་ཞུས་པ་རེད། ཨ་ནི་མགོ་བཏགས་ཞུས་ཚར་བའི་རྗེས་སུ་ཡིན་ན་དམག་དེ་མཚམས་བཞག་པ་རེད་ཟེར། དེ་ཡིན་ན་ལོ་6་དང་ ཉི་མ་གཅིག་འགོར་བ་རེད། ནང་ལོགས་ལ་དམག་རྒྱབ་ཡས་ནང་ལོགས་ལ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཡིན་ན་འཇར་མ་ནི་བྱས་འཇར་པན་བྱས་ཨི་ཊ་ལི་བྱས་United Kingdom, United States, Soviet Union, Soviet Union ལས་ད་འཐོར་ཚར་བ་ར། འོ་འདི་དམག་ཞེ་དྲག་ཚ་ཤོས་ཤིག་ཆགས་བསྡད་ཡོད་རེད། ལོ་རྒྱུས་ནང་བལྟས་པ་ཡིན་ན་མི་ས་ཡ་70་ནས་85་འདུག་མེད་པ་ཆགས་པ་རེད། དམག་འདི་རྐྱེན་བྱས་གྲོངས་པ་རེད་ས། དེ་ནས་དམག་རིང་ཤོས་ཅིག་དེ་ཡིན་ན་ཝེད་ནམ་བར་ལ་དེ་དང་ད་ལྟ་ཨབ་གྷ་ནི་སི་ཐན་བར་ལ་ཤོར་བ་2001་ནས་འགོ་བཙུགས་བྱས་ཡིན་ན་རྙོག་དྲ་དེ་2021་ལ་མཚམས་བཞག་པ་རེད་ས། འོ་འདི་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་དུས་རབས་21་ནང་ལོགས་ལ་ད་དམག་རིང་ཤོས་ཅིག་ཡོད་མ་རེད་པས། འོ་འདི་ད་ལྟ་ཡུཀ་རེན་གྱི་དམག་དེ་ཆགས་ཀྱི་ཡོད་རེད་ཟེར་བྱས་མཁས་པ་མང་པོ་མཉམ་འཇོག་བྱས་བསྡད་ཤག་འོ་འདི་འདྲ་ཡུཀ་རེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་གར་གྱིས་ཁོ་རང་ཚོའི་རྒྱལ་ནང་ནང་ལོགས་བཟོས་པའི་དམག་གི་གནམ་གྲུ་དང་པོ་དེ་རྒྱ་གར་ནང་ལོགས་ལ་ངོ་སྤྲོད་བྱས་བྱས་སྦྱོང་བརྡར་ཡང་སྤྲད་ཤག་དེ་ཡིན་ན་རྒྱ་གར་གྱི་ལོ་རྒྱུས་ནང་སོ་སོ་རང་རྒྱལ་ཁབ་ནང་ལོགས་བཟོས་པའི་དམག་གི་གནམ་གྲུ་ཅ་ལག་ཡར་མར་དབོར་འདྲེན་བྱས་དེ་ཐོག་མ་ཆགས་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ནི་སྐད་གྲགས་ཆེ་ཤོས་Tata Advanced System ལབ་ཞུ་བའི་འོ་འདི་ཊ་ཊ་གི་ཡིན་ན་རྒྱ་གར་ཁོ་རང་ཚོ་ནང་ལོགས་ཀྱི་ལ་བཟོས་པའི་གནམ་གྲུ་མཁའ་དམག་གི་གནམ་གྲུ་དང་པོ་དེ་ཡིན་ན་ད་ཁོ་རང་ཚོ་གི་ཁྲོམ་རའི་ནང་ལ་བཏོན་བྱས་རེད་པ། སྦྱོང་བརྡར་བྱས་ཡོད་རེད་པ། འོ་འདི་འདྲ་བྱས་བསྡད་ཤག་འདི་བཟོ་མཁན་གྱི་བཟོ་ཚོང་ཁང་ཊ་ཊ་ལ་ད་བཟོ་ཚོང་ཁང་མང་པོ་ཡོད་རེད་པ། Tata Advanced System Limited ལབ་ཞིག་འདུག་ཊ་ཊ་གི་བཟོ་རིག་པའི་གི་དེང་རབས་ཀྱི་བཟོ་རིག་པའི་གི་བཟོ་གྲྭ་ཞིག་འདུག་རེད་པ། འདི་ཡིན་ན་དམིགས་བསལ་གྱི་ཨེ་རོ་སི་པེ་སི་ཟེར་འདུག་བར་སྣང་ལ་འགྲོ་ཡས་ཀྱི་གནམ་གྲུ་དང་མེ་ཤུགས་འཕུར་མདའ་དང་དེ་ནང་བཞིན་གྱི་ཌི་ཕེན་སི་དམག་གི་འདྲ་གནམ་གྲུ་འདྲ་བཟོ་ཡས་ཀྱི་བཟོ་ཚོང་ཁང་ཅིག་རེད། འདི་ཊ་ཊ་གི་ཆ་ཤས་ཅིག་རེད། Part of the Tata Group. ཊ་ཊ་ཚོགས་པ་ཡོད་རེད་པ། འོ་འདི་ཆ་ཤས་ཅིག་རེད། ཁོང་ཚོའི་གི་བཟོ་ཡས་དེ་ཡིན་ན་Aerospace Manufacturing གོ་ལ་གཞན་པ་ལ་འགྲོ་ཡས་ཀྱི་མེ་ཤུགས་འཕུར་མདའ་དང་དེ་འདྲས་བཟོ་ཡས་ཅིག་བྱས། གཉིས་པ་དེ་Defense System དམག་གི་མཁའ་དམག་འདྲ་ཡོད་རེད་པ། དེ་འདྲས་བཟོ་རེད་ས། གསུམ་པ་དེ་Military Aircraft and Helicopter གསུམ་པ་དེ་ན་དམག་གི་གནམ་གྲུ་བྱས་རེད་པ། མཁའ་དམག་ཟེར་བ། དེ་ནས་ཡིན་ན་ཧེ་ལི་ཀོབ་ཊར་ཐད་འཕུར་གནམ་གྲུ་བཟོ་རེད་ས། དེ་ནས་Missile Radar Unmanned System དེ་ནས་ཡིན་ན་གོ་མཚོན་འདྲ་འདྲ་མ་འདྲ་ཁོང་ཚོའི་བཟོ་གྲྭ་དེ་ནས་བཟོ་རེད། ད་ད་ལྟའི་གི་རྒྱ་གར་ནང་ལོགས་ལ་སྐད་གྲགས་ཆེ་ཤོས་དེ་ཡིན་ན་རྒྱ་གར་རང་གིས་བཟོས་པའི་དམག་གི་གནམ་གྲུ་ཅ་ལག་ཡར་མར་དབོར་ཡས་དེ་ཡིན་ན་C295 C295 Military Transport Aircraft ལབ་ཞིག་འདུག་རེད་པ། འོ་འདི་བཟོས་ཤག་རྒྱ་གར་ནང་ལོགས་ལ་དམག་གི་གནམ་གྲུ་ཐོག་མ་དེ་རྒྱ་གར་ནང་ལོགས་སོ་སོ་རང་བཟོས་རེད་ཟེར་བ། སྔོན་མ་དེ་ཚོ་ཡིན་ན་ཕྱི་རྒྱལ་ཨ་རི་ལུང་པ་དང་དེ་པ་ནས་ཉོས་བསྡད་དགོས་རེད་ཟེར། ད་ཁོ་རང་ཚོས་ཀྱི་དམག་གི་གནམ་གྲུ་ཐོག་མ་བཟོས་རྒྱུ་དེ་བེད་སྤྱོད་ག་རེ་འདུག་ལབ་ཡིན་ན། གནམ་གྲུ་གི་ཨང་གྲངས་དེ་C295རེད་ཤག་རེད་པ། དེ་ཡིན་ན་དང་པོ་དེ་Carry Soldiers and Military Equipment གནམ་གྲུ་དེ་ནང་ལ་དམག་མི་ཡར་མར་འཁྱེར་ཡས་དེ་གཅིག་བྱས། དེ་ནས་དམག་གི་གོ་མཚོན་ཅ་ལག་འདྲ་ཡོད་རེད་པ། Equipment འོ་དེ་ཚོ་འཁྱེར་ཡས་རེད་ས། གཉིས་པ་དེ་Transport Cargo and Supply དེ་ནས་ཡིན་ན་ཅ་ལག་དབོར་འདྲེན་བྱེད་ཐུབ་ཡས་ཡོད་རྒྱུ་ཡོད་རེད་པ། ཅ་ལག་འདྲ་བླུགས་བྱས་ཡིན་ན་ས་ཆ་གཞན་པ་ལ་དབོར་འདྲེན་བྱས་བྱས། གསུམ་པ་དེ་ཡིན་ན། གལ་སྲིད་མི་འདྲ་རྨས་སྐྱོན་ཤོར་ཛ་དྲག་བྱུང་བ་ཡིན་ན་ད། གནམ་གྱི་ཨེམ་བུ་ལེན་སི་མྱུར་སྐྱོབ་བྱས་ཡོད་རེད་པ། འོ་འདི་འདྲས་ཅིག་རེད་ས། Air Ambulance མཁའ་འགྲུལ་གྱི་མྱུར་སྐྱོབ་ཀྱི་གནམ་གྲུ་ཅིག་རེད་ཟེར་བ། དེ་ནས་ཡིན་ན་Support Disaster Relief and Humanitarian Mission དེ་ནས་འབྱུང་བའི་གནོད་འཚེ་འདྲ་བྱུང་བ་ཡིན་ན་ད་དམིགས་བསལ་གྱི་མཚོ་ནག་མེ་དང་འདྲ་བྱུང་བ་ཡིན་ན་ས་ཡོམ་དང་འདྲ་གནམ་གྲུ་འདི་བཏང་བྱས་མི་སྐྱབས་ཡས་དང་མི་ལ་རོགས་སྐྱོར་བྱས། དེ་ནང་ཅ་ལག་བླུགས་བྱས་ཅ་ལག་ཞེ་པོ་ཆུང་ཟེར་བ། རོགས་སྐྱོར་བྱས་ཡོད་རེད་པ། འོ་འདི་རེད། Drop paratroopers and supply from the air དེ་ནས་ཡིན་ན་paratrooper ལབ་ཞིག་འདུག་གནམ་ནས་ཅིག་ལྒང་བུ་ཚོ་ཅིག་གློད་བྱས་འགྲོ་འདུག་འོ་དེ་འདྲ་མཆོང་ཡས་ཡོད་རྒྱུ་ཅིག་བྱས་རེད་པ། Parachute ལ། དེ་ནས་གནམ་ནས་ནི་supply ཟེར་མེད་པས། རང་བྱུང་ཁམས་ཀྱི་གནོད་འཚེ་དང་འདྲ་བྱུང་དུས་ཙམ་པ་ཡིན་ན་ཁ་ལག་དང་གོན་ཡས་དང་འདྲ་གཡུག་བྱས་རེད་པ། མི་ལ་ཕན་ཐོགས་བྱུང་ཡས་ཡོད་རྒྱུ་གི་གནམ་གྲུ་ཅིག་རེད་ས། འོ་གི་ཁྱད་ཆོས་དེ་ཡིན་ན་twin engine ས། ནི་ནང་ལོགས་ལ་ཨིན་ཇིན་གཉིས་ཡོད་རེད་ཟེར་བ། དམག་མི་70་འཁྱེར་ཐུབ་རེད་ཟེར། འདི་ན་ཤོང་ཚད་དམག་མི་70་ཡོད་རེད། ཀར་གོ་ཅ་ལག་ཡོད་རེད་པ། ཊོན་9་ཙམ་ཅིག་ཆུད་རེད་ཟེར་ནང་ལོགས་ལ། ཨ་ནི་ཐག་རིང་པོ་འགྲོ་ཐུབ་རེད་ཟེར་ལ་ནི་འདི་ནས་ཐག་ཐུང་ཐུང་ཡང་འགྲོ་ཐུབ་རེད། ཀི་ལོ་མི་ཊར་2000་ལས་མང་བ་འགྲོ་ཐུབ་ཡས་ཡོད་ཀྱི་གནམ་གྲུ་ཅིག་རེད། ཀི་ལོ་མི་ཊར་མང་ཉུང་འགྲོ་ཡས་དེ་ཡིན་ན་ཅ་ལག་མང་ཉུང་བླུགས་ཡས། གལ་སྲིད་ཅ་ལག་ཉུང་ཙམ་བླུགས་ཡོད་ན་མང་ཙམ་འཕུར་ཐུབ་རེད་ཟེར། ཐག་རིང་། གལ་སྲིད་ཅ་ལག་མང་པོ་བླུགས་ཡོད་ན་ཞེ་དྲག་འཕུར་ཐུབ་མ་རེད་ཟེར། ཐག་རིང་པོ་ཞེ་དྲག་ བྱས་ཙང་འདི་ཡིན་ན་ཨ་ནི་རྒྱ་གར་གྱི་ཁོ་རང་ཚོས་བཟོས་པའི་C295་ལབ་ཞིག་འདུག་ག། གནམ་གྲུ་ཐོག་མ་དེ་ཆགས་བསྡད་ཡོད་རེད། གནམ་གྲུ་16་དེ་ཡིན་ན་སི་པེན་ནང་ལོགས་བཟོས་པ་རེད། གནམ་གྲུ་40་ཡིན་ན་རྒྱ་གར་ནང་ལོགས་ལ་བཟོས་པ་རེད། རྒྱ་གར་ནང་ལོགས་བཟོ་ས་དེ་ནི་གུ་ཇུ་རཱཏ་ཡོད་པ་འོ་འདི་ལ་བཟོས་ཤག། རྒྱ་གར་གྱི་དམག་གི་གནམ་གྲུ་སོ་སོ་རང་གིས་བཟོས་ཀྱོག་གི་ཐོག་མ་དེ་ཡིན་ན་དེ་རིང་སྤྱི་ཟླ་དྲུག་པའི་ནང་ལོགས་ལ་ཨ་ནི་སྦྱོང་བརྡར་སྤྲད་ཤག་ཟེར་བ། སྦྱོང་བརྡར་ལ་འོ་ཚོད་ལྟ་ལྟ་ཡ་ཆོག་ར། གནམ་ལ་ཕི་ཨ་ནི་ཡར་མར་ལས་ཀ་ཏག་ཏག་བྱེད་ཐུབ་འདུག་ལྟ་ཡ་ཆོག་ར། སྦྱོང་བརྡར་བྱེད་ས་དེ་ཡིན་ན་གུ་ཇུ་རཱཏ་གི་ཝ་ཏུ་ཏ་ར་ལབ་ས་ཆ་ཞིག་འདུག། འོ་འདི་ལ་སྦྱོང་བརྡར་སྤྲད་ཤག། དེ་འདྲའི་རྒྱ་གར་ཁོ་རང་ཚོའི་གི་དམག་གི་གནམ་གྲུ་ཐོག་མ་དེ་བཟོས་པ་རེད་ཟེར་བྱས་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག། འོ་འདི་འདྲའི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨིན་ཌོ་ནེ་ཤི་ཡ་དང་འབྲེལ་བའི་གསར་འགྱུར་ཞིག་འདུག། ཨིན་ཌོ་ནེ་ཤི་ཡ་ནང་ལོགས་ཡིན་ན་སློབ་ཕྲུག་དང་གཞོན་སྐྱེས་ཚོས་སོ་སོའི་གཞུང་ལ་ངོ་རྒོལ་གནང་དང་གནང་བཞིན་པ་རེད་ཤག། འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། སློབ་ཕྲུག་དང་གཞོན་སྐྱེས་ཚོ་ཡིན་ན་ཁོ་རང་ཚོའི་གི་སྲིད་གཞུང་གཞུང་ལ་རེད་པ་ངོ་རྒོལ་ཅིག་བྱས་བསྡད་ཤག། སློབ་ཕྲུག་གི་སྒེར་ལངས་དེ་ཡིན་ན་ཁོ་རང་ཚོའི་གི་ད་ལྟའི་གི་སྲིད་འཛིན་པར་པོ་བོ་སུ་པི་ན་ཐོ་ལབ་ཞིག་འདུག་པ། འོ་འདི་ལ་ངོ་རྒོལ་བྱས་བསྡད་ཤག། ངོ་རྒོལ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་གཞོན་སྐྱེས་མང་པོ་ཅིག་ཕ་གིར་འཛོམས་བྱས་ཁོ་རང་ཚོའི་གི་སྲིད་གཞུང་གི་སྒོ་འགྲམ་ལ་འཛོམས་བྱས་ཡིན་ན་ཁྲོམ་སྐོར་བྱས་བྱས། ད་ལྟ་བར་དུ་ཡིན་ན་ཨིན་ཌོ་ནེ་ཤི་ཡ་ནང་ལོགས་ལ་རེད་པ་སྣུམ་གྱི་གོང་ཡོད་མ་རེད་པས། སྦག་སྦག་ནང་བླུག་ཡས་མོ་ཊ་ནང་བླུག་ཡས་ཀྱི་སྣུམ་གྱི་གོང་ཚད་འདི་བརྒྱ་ཆ་32་འཕར་ཤག་ཉེ་ཆར་རེད་པ། འོ་འདི་རྐྱེན་བྱས་ཡིན་ན་ཨིན་ཌོ་ནེ་ཤི་ཡ་ནང་ལོགས་ཡོད་པའི་གཞོན་སྐྱེས་དང་སློབ་ཕྲུག་དེ་ཚོ་ཡིན་ན་ཧང་སང་གི་ཁོང་ཁྲོ་ཅིག་འབར་བྱས་ཡིན་ན་ཨ་ནི་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཤག། གཉིས་པ་དེ་ཡིན་ན་སློབ་ཕྲུག་ཚོས་ག་རེ་བཤད་འདུག་ལབ་ཡིན་ན་ཁོང་ཚོས་སློབ་སྦྱོང་བྱེད་དུས་ཙམ་པ་ཡིན་ན་ཁོང་ཚོའི་གི་ཁ་ལག་གི་རིན་གོང་དང་འདི་ནང་བཞིན་གྱི་ལི་ཝིང་ཀོ་སི་ཟེར་བ་བསྡད་སའི་གི་གོང་ཚད་ཡོད་མ་རེད་པས། ཁང་གླ་སྤྲད་དགོས་རེད་པ། འོ་དེ་ཚོ་འགྲོ་སོང་ཡིན་ན་ཧང་སང་གི་གོང་ཆེན་པོ་འདུག། འོ་དེ་རྐྱེན་བྱས་ན་གཞོན་སྐྱེས་ཚོ་ངོ་རྒོལ་གནང་བཞུགས་ཤག་ཟེར་བ། དེ་ནས་སློབ་ཕྲུག་ཚོས་ག་རེ་ལབ་འདུག་ལབ་ཡིན་ན་གཞུང་གིས་རེད་པ། མི་མང་ཚོས་ག་རེ་གསུངས་འདུག་ལབ་ཡིན་ན་གཞུང་གིས་ཡིན་ན་དངུལ་བེད་སྤྱོད་ལོག་པ་མང་པོ་ཞེ་པོ་ཅིག་བཏང་གི་འདུག། དམིགས་བསལ་གྱིས་ཁོ་རང་ཚོ་བེད་སྤྱོད་མེད་སྐྱོ་གི་དེ་འདྲའི་གཞུང་གི་ལས་འཆར་འདྲའི་སྒང་ལ་བེད་སྤྱོད་བཏང་བྱས་ཡིན་ན་དོན་དངོས་པོའི་ཐོག་ལ་མི་མང་གི་འཚོ་བ་ཡར་རྒྱས་བཏང་ཡ་འདི་སྒང་ལ་འགྲོ་སོང་བཏང་གི་མི་འདུག་ཟེར་བ། མི་མང་ཚོ་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཤག། དམིགས་བསལ་གྱི་སློབ་ཕྲུག་ཚོ་ཡིན་ན་སོ་སོའི་ཉིན་རེའི་གི་སློབ་སྦྱོང་དེ་བྱེད་དགོས་ཡ་བྱས་དེ་ནས་འཚོ་ཐབས་དེ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཤག་བྱས་བྱས་རེད་པ། ཁོང་ཚོ་ངོ་རྒོལ་གནང་དང་གནང་བཞིན་པ་རེད་ཤག། མི་མང་ཚོས་ག་རེ་བཤད་ཀྱི་འདུག་ལབ་ཡིན་ན་ཨིན་ཌོ་ནེ་ཤི་ཡ་གཞུང་གིས་རེད་པ་རྒྱལ་ཁབ་ནང་ལོགས་ལ་ཁང་པ་རྒྱག་ཡས་བཟོ་དང་ལམ་ཁ་འཛུགས་སྐྲུན་བྱེད་ཡས་བཟོ་དང་ད་ཁོ་རང་ཚོའི་གི་གཞུང་གི་ཁང་པ་དེ་ཚོ་ཡར་རྒྱས་བཏང་ཡས་བཟོ་དང་དེ་ཚོའི་སྒང་ལ་འགྲོ་སོང་ཧང་སང་གི་བཏང་གི་འདུག། དོན་དངོས་པོའི་ཐོག་ལ་མི་མང་ཚོ་ལ་དཀའ་ངལ་འཕྲད་ཡོད་རེད་པ། སྣུམ་གྱི་གོང་ཚད་སྤར་ཡས་བཟོ་དང་ཁ་ལག་ཟ་མ་ཐུབ་ཡས་དང་ཁང་གླ་སྤྲད་མ་ཐུབ་ཡས་དཀའ་ངལ་ཆེན་པོ་དེ་ཚོའི་སྒང་ལ་ཡིན་ན་མར་བབས་བྱས་ཨ་ནི་ལྟ་རྟོག་བྱེད་མཁན་སུ་གང་ཞིག་མི་འདུག་ཟེར་བ། མི་མང་དེ་ཚོ་དཀའ་ངལ་ཞེ་པོ་འཕྲད་པའི་རྐྱེན་བྱས་ཡིན་ན་ཁོང་ཁྲོའི་མེ་ལྕེ་འབར་ཙང་ཨ་ནི་ད་ལྟ་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཤག་ཨིན་ཌོ་ནེ་ཤི་ཡ་ནང་ལོགས་ལ། འོ་དེ་འདྲ་ཨིན་ཌོ་ནེ་ཤི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་རྒྱ་གར་ནང་ལོགས་ཡོད་པའི་མངའ་སྡེ་ཨོ་ཏི་ཤ་ཞེས་པ་དེའི་མངའ་སྡེའི་བློན་ཆེན་གྱིས་ཡིན་ན་སྤུ་གུ་ཆུང་ཆུང་ལྔ་བུ་གསོ་ཁང་ནས་བྱས་གཙུག་ལག་སློབ་གཉེར་ཁང་ཐོན་དུས་བར་དུ་ཡིན་ན་གཞུང་གི་སློབ་གྲྭ་ལ་རིན་མེད་ཡིན་བྱས་བྱས་གསལ་བསྒྲགས་བྱས་ཤག། འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། མངའ་སྡེའི་བློན་ཆེན་གྱིས་ཡིན་ན་ཨོ་ཏི་ཤ་ནང་ལོགས་ལ་རྒྱ་གར་གྱི་ཁོ་རང་ཚོའི་གཞུང་གི་སློབ་གྲྭ་ཡོད་རེད་པ། སྤུ་གུ་ཆུང་ཆུང་བྱས་བུ་གསོ་ཁང་ནས་བྱས་མཱས་ཊར་ཟེར་མ་རེད་པས། པི་ཇི། གཙུག་ལག་སློབ་གཉེར་ཁང་ལོ་5་ཚར་ཚར་བར་དུ་ཡིན་ན་རིན་མེད་ཡིན་བྱས་བྱས་གསལ་བསྒྲགས་བྱས་བསྡད་ཤག། 2026་སྤྱི་ཟླ་6་པའི་ཚེས་12་ཀྱི་ཉིན་མོ་དེ་ལ་ཨོ་ཏི་ཤ་ཞེས་པའི་མངའ་སྡེ་དེའི་གི་ཅིབ་མི་ནི་སི་ཊར་མངའ་སྡེའི་བློན་ཆེན་མོ་ཧན་ཆ་རན་མ་ཇི་ལབ་ཞིག་འདུག། འོ་འདི་གསལ་བསྒྲགས་བྱས་བསྡད་ཤག། གཞུང་གི་སློབ་གྲྭའི་ནང་ལོགས་ལ་ནམ་རྒྱུན་གྱི་སློབ་ཡོན་སྤྲད་ཡོད་མ་རེད་པས། ཕ་མ་དེ་ཚོ་འོ་འདི་སྤྲད་ཡོད་མ་རེད་ཟེར། ཨེ་ཇུ་ཀེ་ཤན་ཕི་ཟེར་འདུག། ཁོ་རང་གི་སྲིད་བྱུས་དེ་ཡིན་ན་དམིགས་བསལ་གྱིས་ཁོ་རང་ཚོའི་མངའ་སྡེའི་ནང་ལོགས་ལ་བུ་མོ་བྱས་རེད་པ། ནང་མི་སྐྱོ་པོ་འདྲ་ཡོད་རེད་པ། འོ་དེ་ཚོའི་གི་དཀའ་ངལ་དེ་སེལ་ཐབས་བྱེད་ཆེད་དུ་ཡིན་བྱས་བྱས་རེད་པ། དཔལ་འབྱོར་གྱི་དཀའ་ངལ་དེ་ཨ་ནི་པེ་ཤག་སྐོར་གླེང་གི་མེད་ཟེར་བ། དེ་ནས་ཡིན་ན་ཨ་ནི་ཀིན་ཌར་གཱར་ཌེན་ད་ལྟ་སྤུ་གུ་ཆུང་ཆུང་བུ་གསོ་ཁང་བཏང་འདུག་བ། དེ་ཚོ་པེ་ཤག་དགོས་མ་རེད། དེ་ནས་བྱས་འགོ་བཙུགས་བྱས་ཡིན་ན་མཱས་ཊར་ཟེར་བ་པོ་སི་ཊི་གྷ་རེ་ཇུ་ཨེ་ཊེཌ་ཉེ་བའི་གཙུག་ལག་རབ་འབྱམས་དང་གཙུག་ལག་རབ་འབྱམས་དེ་ཚོ་ཚང་མ་ལོ་ཡིན་ན་རིན་མེད་ཡིན་ལབ་བསྡད་ཤག། ད་དེ་ཡིན་ན་ཨོ་ཏི་ཤ་ཞེས་པའི་གཞུང་དེ་སློབ་གྲྭ་དང་གཙུག་ལག་སློབ་གཉེར་ཁང་དེ་ཚོའི་གི་རིན་མེད་ཆགས་ཡ་དེ་ཡིན་ན་ཨ་ནི་སྤུ་གུ་ཚང་མ་ལོ་སློབ་སྦྱོང་སློབ་གྲྭ་འགྲོ་ཐུབ་ཡ་ཡོད་རྒྱུ་ཆོག་རེད་པ། འོ་འདི་གོ་སྐབས་ཡག་པོ་ཞིག་གནང་བ་རེད། ཁོ་ཚོའི་གི་མངའ་སྡེའི་བློན་ཆེན་གྱིས་ག་རེ་གསུངས་འདུག་ལབ་ཡིན་ན། འདི་ལ་འགྲེལ་བཤད་རྒྱག་ཡ་ཡོད་རེད་བ། ཁོང་གིས་ཡིན་ན་མངའ་སྡེ་གི་མི་མང་ཆེད་དུ་ད་བྱ་བ་ཡག་པོ་བྱེད་ཡ་གི་གོམ་པ་དང་པོ་དེ་ཡིན་གསུངས་བསྡད་ཤག་ལས་ར་ཨོ་ཌི་ཤ་ནང་ལོགས་ཡོད་པའི་སྒེར་གྱི་སློབ་གྲྭ་དེ་ཚོ་དང་ཀོ་ལེཇ་ཡོད་རེད་བ། གཙུག་ལག་སློབ་གཉེར་ཁང་འོ་དེ་ཚོ་ཡིན་ན་འདི་སྤྲད་ཡོད་རེད་ཟེར། ད་སློབ་ཡོན་སྤྲད་ཡོད་ཟེར། གཞུང་གི་སློབ་གྲྭ་གཅིག་པོ་ལ་རིན་མེད་རེད་ལབ་བསྡད་ཤག་རེད་བ། ཨོ་ཌི་ཤ་ཞེས་པའི་མངའ་སྡེ་དེ་ཡིན་ན་རྒྱ་གར་གྱི་ཤར་ཕྱོགས་སུ་ཡོད་པའི་Bay of Bengal ལབ་ཞིག་འདུག་ག་འོ་འདི་ལ་ཡོད་པའི་ས་ཆ་ཅིག་རེད། དེའི་གི་གྲོང་ཁྱེར་ཆེ་ཤོས་དེ་མིང་ལ་བྷུ་བ་ནི་ས་ཝར་ན་ཟེར། དེའི་གི་ས་མཚམས་དེ་ཡིན་ན་West Bengal བྱས། ཇར་ཁན་བྱས། ཆ་ཏིས་གྷར་བྱས། ཨན་དྷར་པར་དེཤ་འོ་འདི་རེད་ཤག་ས་ཆ་དེ་ག་རེ་སྐད་གྲགས་ཆེན་པོ་ཡོད་རེད་ལབ་ཡིན་ན། Jagannath Temple in Puri། པུ་རི་ལབ་ས་ཆ་ཞིག་འདུག་རེད་བ། འོ་འདི་ལ་ཧིན་དུ་གི་དགོན་པ་འདྲ་ཡོད་རེད་ཟེར། དེ་ནས་ནག་སན་ལབ་ཞིག་འདུག་ཏེམ་པལ་སྐད་གྲགས་ཆེན་པོ་ཡོད་རེད་ཟེར། དེ་ནས་ཁོང་ཚོའི་དེ་ལ་National Park ཟེར་བ། ཁོང་ཚོའི་གི་ལྡུམ་ར་འདྲ་ཡོད་རེད་ཟེར། སེམས་ཅན་གྱི་འོ་དེ་ཚོ་ལྟ་ཡ་ཡོད་ཟེར། དེ་ནས་ཁོང་ཚོའི་གི་ས་ཆ་དེ་ལ་ཡིན་ན་རྒྱ་མཚོའི་མཐའ་སྙིང་རྗེ་མོ་འདྲ་བྱས། ཨ་ནི་ཀློ་པ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། ཀློ་པའི་གི་རིག་གཞུང་དང་དེ་ཚོ། མངའ་སྡེ་དེའི་ནང་ལ་ཡིན་ན་མི་འབོར་ས་ཡ་45་ཡོད་རེད་ཟེར་བ། ཁོང་ཚོའི་གི་སྐད་དེ་ཡི་གེ་དེ་ཨོ་ཏི་ཡ་ལབ་ཞིག་འདུག་འོ་འདི་རེད་ཤག་གྲོང་ཁྱེར་ཆེ་ཤོས་དེ་བྷུ་བ་ནི་ས་ཝར་ལབ་དེ་རེད་ཤག་དེ་ནས་རྒྱ་མཚོའི་མཐའ་ལ་ཡོད་པའི་coastal city ཟེར་བ་གྲོང་ཁྱེར་དེའི་མིང་ལ་པུ་རི་ཟེར་བ། ད་ལྟའི་ཆ་ནས་ན་ཁོང་ཚོའི་གི་མངའ་སྡེའི་བློན་ཆེན་དེ་མ་ཧན་ཅན་ར་མ་ཇི་ཧི་ན་ཟེར། ཁོ་རང་ཡིན་ན་སྤྱི་ལོ་1972་ལ་སྐྱེས་སྐྱོ་ཅིག་རེད་ཤག་ཨོ་ཌི་ཤ་ལ་རེད་བ། ཁོང་ཚོའི་གི་ཆབ་སྲིད་ཀྱི་ཤོག་ཁག་དེ་ཡིན་ན་BJP་ལབ་ཡོད་རེད་བ། འོ་འདི་རེད་ཤག་ཁོ་རང་ཨ་ནི་ཨོ་ཌི་ཤ་ཞེས་པ་དེ་མངའ་སྡེའི་བློན་ཆེན་བྱས་ཏེ་2026་སྤྱི་ཟླ་6་པའི་ཚེས་12་ནས་འགོ་བཙུགས་ཤག་མནའ་འབུལ་དམ་བཅའ་བཞེས་པ་རེད་ཟེར། འོ་དེ་འདྲ་ཨོ་ཌི་ཤ་གི་བློན་ཆེན་གྱིས་ཡིན་ན་མངའ་སྡེའི་བློན་ཆེན་གྱིས་སློབ་ཕྲུག་ཚོ་སློབ་སྦྱོང་བྱེད་ལ་རིན་མེད་ཡིན་བྱས་བྱས་གསལ་བསྒྲགས་བྱས་ཤག་འོ་འདི་རྒྱ་གར་ནང་སྐད་གྲགས་ཆེན་པོ་ཆགས་བསྡད་ཤག་ད་རྒྱ་གར་ནང་ལོགས་ལ་ཨ་ནི་རྒྱ་གར་དབུས་གཞུང་གི་ཁྲིམས་ལྟར་སློབ་ཕྲུག་དེ་ཚོ་ལ་རིན་མེད་རེད་པས་ལབ་ཡིན་ན་སློབ་སྦྱོང་རིན་མེད་རེད་ཟེར། ཡིན་ནའི་ལས་ཨོ་ཌི་ཤ་ནང་བཞིན་ཚང་མ་རིན་མེད་མ་རེད་ཟེར། རྒྱ་དབུས་གཞུང་གི་ཁྲིམས་བྱས་པ་ཡིན་ན་ད་Free education up to class 8་ཟེར། འཛིན་གྲྭ་8་པ་བར་དུ་ཡིན་ན་སློབ་ཕྲུག་སློབ་སྦྱོང་བྱས་ཏེ་རིན་མེད་རེད། འོ་འདི་རྒྱ་གར་གྱི་ཁྲིམས་ཤིག་འདུག་ག The Right to Education Act ལབ་རྒྱ་གར་སློབ་ཕྲུག་སློབ་སྦྱོང་བྱེད་ཀྱི་ཐོབ་ཐང་རེད་ཟེར་བའི་རྩ་ཁྲིམས་ཤིག་འདུག་ག་འོ་འདི་བར་ལ་ནི་འཛིན་གྲྭ་8་པ་བར་དུ་རིན་མེད་རེད་བྱས་ནས་བཞག་རེད་ཟེར། རྒྱ་གར་ནང་ལོགས་རེད་བ། མངའ་སྡེ་ཚང་མ་ལོགས་ནི་ཨོ་ཌི་ཤ་ནང་བཞིན་རིན་མེད་རེད་ལབ་ནི་མ་རེད། འོ་འདི་འདྲའི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན། བལ་ཡུལ་ནང་ལོགས་ལ་ཁྲིམས་འགལ་གྱི་ས་ཆ་བསྡད་བསྡད་མཁན་གཞུང་གི་ས་ཆ་བྱས་མི་དེ་ཚོས་ལྕགས་ཤོག་ཁང་པ་བརྒྱབ་བྱས་བསྡད་བསྡད་མཁན་དེ་ཚོ་ཡིན་ན་ཚང་མ་ལོ་གཏོར་བྱས་ཁོང་ཚོ་གནས་སྤོས་བྱེད་དགོས་ཁེལ་སོང་ང་། ད་གནས་སྤོས་བྱས་བྱས་ཡིན་ན་ཁོང་ཚོ་གནས་སྐབས་རིང་ག་ཁང་པ་འདྲ་ས་ཆ་འདྲ་བསྡད་བསྡད་འདུག་ག་དེ་བསྡད་ས་དེ་ལ་ཡིན་ན་བལ་ཡུལ་གྱི་ནང་སྲིད་བཀའ་བློན་སུ་དཱན་གུ་རུ་ཁོ་རང་ཐད་ཤག་དངོས་སུ་རེད་པ། དངོས་སུ་ཐད་བྱས་ཡིན་ན་ཁོང་གིས་ད་ཁོང་ཚོ་ནང་མི་དེ་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པ་ར། འོ་དེ་ལ་དགོངས་འགལ་མེད་པ་ཅིག་ཞུས་བསྡད་ཤག་རེད་པ། ད་མི་དེ་ཚོ་ཡིན་ནའི་ལས་ཁོ་རང་ཚོའི་གི་ནང་སྲིད་བཀའ་བློན་མཇལ་དུས་ཙམ་པ་ཡིན་ན་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་ཚོའི་སྤུ་གུ་དེ་ཚོ་ཡིན་ན་སློབ་གྲྭ་འགྲོ་ཡ་དང་དེ་ཚོ་ལ་དཀའ་ལས་ཞེ་པོ་ཅིག་ཁག་གི་འདུག་ཟེར་བ། དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་དམིགས་བསལ་གྱི་ཁོང་ཚོ་ནི་སྨན་ན་ཚ་བྱུང་བ་ཡིན་ན་སྨན་ཁང་དང་འདི་འགྲོ་ཡ་མེད་པ་བྱས་དཀའ་ལས་ཞེ་པོ་ཅིག་འདུག་ཟེར། ཁོང་ཚོ་ད་ལྟའི་ཆ་ནས་ཡིན་ན་སོ་སོ་ད་སྔོན་མ་བསྡད་སའི་གི་ནང་དེ་ཚང་མ་བལ་པོའི་གཞུང་གིས་གཏོར་ཚར་དུས་ཙམ་པ་ཡིན་ན་བསྡད་ས་མེད་པ་བྱས་ན་དཀའ་ངལ་ཞེ་པོ་ཅིག་འདུག་བྱས་བྱས་ཡིན་ན་སུ་དཱན་གུ་རུ་ལ་བཤད་ཤག་ཟེར་བ། བཤད་ཚར་བའི་རྗེས་སུ་ཡིན་ན་བལ་པོའི་གི་ནང་སྲིད་བཀའ་བློན་སུ་དཱན་གུ་རུ་གིས་ག་རེ་བཤད་འདུག་ལབ་ཡིན་ན། བལ་ཡུལ་གྱི་རེད་པ་ཁོང་ཚོ་ལ་permanent home ཟེར་འདུག་ག་གཏན་འཇགས་ཀྱི་ནང་དེ་འདྲ་བརྒྱབ་བྱས་ཡིན་ན་ཨ་ནི་ཁོང་ཚོ་ལ་སྤྲད་ཀྱི་ཡིན་ལབ་བསྡད་ཤག་གལ་སྲིད་ཁང་པ་གཏོར་སྐྱོན་གྱི་ནང་མི་འདྲ་ཡོད་རེད་པ། དེ་ཚོ་ཚང་མ་ལོག་ལ་རེད་པ། དེ་ནས་ཡིན་ན་ཁོང་ཚོའི་གི་ད་ལྟའི་ཆ་ནས་གནས་སྐབས་རིང་ག་བསྡད་ས་ཅིག་ཡོད་རེད་པ། ཁང་པ་ཅིག་འོ་འདི་ཡར་རྒྱས་གཏང་གི་ཡིན། ཆ་རྐྱེན་དེ་ཚོ་རེད་པ། དེ་ནས་ཁོང་ཚོའི་གི་སྤུ་གུ་དེ་ཚོ་ལ་ཡིན་ན་སློབ་གྲྭ་འགྲོ་ཐུབ་ཡ་ཡོད་རྒྱུ་ཅིག་བཟོས། དེ་ནས་དེ་དང་ན་ཚ་བྱུང་བ་ཡིན་ན་ཨ་ནི་སྨན་ཁང་འགྲོ་ཡ་ཡོད་རྒྱུ་ཅིག་བཟོ་གི་ཡིན་ཟེར་བ། ད་ལྟའི་ཆ་ནས་ཡིན་ན་མི་མང་དེ་ཚོ་ཁོང་ལ་དཀའ་ངལ་བཤད་རྒྱུ་སྙན་སེང་ཞུ་རྒྱུ་དེ་ཚོ་ཡིན་ན་སེལ་ཐབས་བྱེད་ཀྱི་ཡིན་ཞེས་བལ་པོའི་གི་མི་མང་དེ་ཚོ་ལ་འདུག་སེ་མཉམ་སྤྱོད་གནང་ཤག་འོ་དེ་འདྲའི་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་འདི་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ། Bye.